དང་པོ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཐོག་མར་རྒྱལ་སྲས་ལག་ལེན་ཉིན་རེ་བཞིན་དུ་ལག་ལེན་བྱེད་པ་ལ་ལག་ལེན་བྱེད་ལུགས་ཤེས་དགོས་པ་རེད། བྱེད་སྟངས་མ་ཤེས་ན། དཔེར་ན་ང་རང་ཚོ་ཅིག་ག་ཟེར་དགོས་རེད། མི་ཚེ་སྐྱེལ་ཡག་ཅིག་ཨེ་ཀོ་ནོ་མིསི་བྱེད་ཀྱི་ཡིན་ནའི་རེད། ཅིག་ལོ་ཡར་བྱེད་ཀྱི་ཡིན་ནའི་རེད། ཅིག་ཌོག་ཊར་བྱེད་ཀྱི་ཡིན་ནའི་རེད། འོ་ད་ག་ད་ག་རེ་བྱེད་ཀྱི་ཡིན་ནའི་སྔོན་ལ་འདི་སོ་སོའི་དེ་པྲོ་ཕེ་ཤན་དེ་ཡི་དེ་སྔོན་ལ་སྦྱང་དགོས་རེད་བ། རང་བློ་སྦྱངས་ནས་ཨེ་ནི་གཞི་ནས་སོ་སོ་པྲོ་ཕེ་ཤན་ཡོད་བསྡད་པ་བྱས་བྱས། སོ་སོ་དམིགས་བསལ་གྱི་ཨེ་ནི་སྦྱོང་བརྡར་ཅིག་ཡོད་པ་བྱས་བྱས་ཨེ་ནི་འདི་ལག་ལེན་བཀལ་ནས་མི་ཚེ་སྐྱེལ་དགོས་རེད་བ། འོ་འདི་ནང་བཞིན་བྱས་ནས་རྒྱུད་འདུལ་ཡག་གི་བྱང་ཆུབ་སེམས་དཔའི་རྒྱལ་སྲས་ལག་ལེན་བྱེད་པ་ལ་སྔོན་ལ་ལག་ལེན་བྱེད་ལུགས་དེ་ཤེས་དགོས་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཐོས་དགོས་རེད། འོ་འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཉམས་ལེན་བྱེད་ཡག་ལག་ལེན་བྱེད་ཡག་དེ་ཡིན་དེ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ་དགོས་རེད། ཐོས་བྱུང་གི་ཤེས་རབ་ཟེར་ལབ་དུས་གཅིག་གིས་མར་འགྲེལ་བཤད་བརྒྱབ་ནས་ཐོས་པ། ཡང་ན་སོ་སོས་དཔེ་ཆ་བལྟས་བྱས། ད་དེའི་ཐོག་ནས་འོ་ད་དེ་འདྲ་ཡིན་པ་རེད་ད་བསམ་ནས། དེ་ཙམ་ཞིག་གིས་ད་ཡིད་དཔྱོད་ཙམ་གྱི་གོ་བ་ཞིག་སླེབས་ཀྱི་འདུག་ག། ད་འདི་ཐོས་བྱུང་གི་ཤེས་རབ་ཟེར་དེ་བྱས། ད་གོ་བ་ཙམ་རེད། ངས་ཤེས་པ་ཙམ་རེད། ད་ཉན་སེམས་ཟེར་ཡ་འདི་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་རེད། བསམ་བྱུང་གི་ཤེས་རབ་ཟེར་ཡ་འདི་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་སོ་སོ་བསམ་བཏང་ནས་དཔྱད་པ་བྱས་ནས། ད་དེ་ག་འདྲ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། ད་སྐབས་རེ་ང་ཚོ་ལུང་དྲང་གི་ཡོད་རེད། འདི་ཡིན་པའི་ཁུངས་ག་རེ་འདུག་ག། ཁུངས་འདི་སྟོན་མཁན་གྱི་ལུང་ཅིག་དྲངས་ཡོད་པ་ཡིན་ནའི་ལུང་དེ་སྒྲ་ཇི་བཞིན་པ་རེད་འདུག་རེད་མི་འདུག་ག། ལུང་འདི་གསུང་མཁན་གྱི་གང་ཟག་དེ་ཚད་མའི་སྐྱེས་བུ་རེད་འདུག་ག་རེད་མི་འདུག་ག། ད་མང་པོ་ཅིག་དཔྱད་པ་བྱེད་དགོས་ཀྱི་འདུག་ག། རེད་བ། ཅིག་གསུང་བ་རེད་ལབ་པ་ཙམ་ལ་ཧ་ལས་ཀྱི་མི་འདུག་ག། ད་ངས་ལ་གསུང་མཁན་འདི་ག་འདྲ་ཞིག་རེད། ཨེ་ནི་གསུངས་པའི་དོན་དེ་གཙོ་བོ་གཙོ་བོ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་གསུངས་པ་ནང་བཞིན་རེད། སྔོན་ལ་བསྟན་པའི་དོན་དེ་ལ་དཔྱད་པ་བྱས་འགྲོ་དགོས་རེད་བ། ས་ལུང་ཙམ་ལ་སྐྱབས་སུ་མཆི་ཡ་རེད་མི་འདུག་ག། ད་གཙོ་བོ་གཙོ་བོ་རིགས་པས་དཔྱད་པ་བྱས་དེ་རེད། ས་དེ་འདྲ་ཡིན་དུས། བསམ་བྱུང་གི་ཤེས་རབ་ཟེར་དཔྱད་པ་བྱས་དཔྱད་པ་བྱས་ཏེ་ཨེ་ནི་སེམས་ཀྱི་ནང་ལ་ཡ་དཔེ་ངེས་པ་རྙེད་པ་ཅིག། ཐོས་བྱུང་གི་ཤེས་རབ་ཡིན་ན་ཡང་། རྐྱེན་གཞན་དག་ཅིག་རྐྱེན་གཞན་དག་ཤར་ནས་དཔེ་ཆ་གཞན་དག་ཅིག་མཐོང་། ཡང་ད་ག་ནང་བཞིན་གྱི་ཕ་གིའི་འགྲེལ་བཤད་རྒྱག་མཁན་གཞན་དག་ཅིག་མཐོང་བྱས། ཨོ་དེ་མ་རེད་དེ་རེད་ཟེར་ལབ་པ་ཡིན་ན། ཨོ་དེ་མེད་པ་ཡིན་ན་བསམ་ཡང་དྲན་བསྡད་ཀྱི་རེད་བ། ད་བསམ་བྱུང་གི་ཤེས་རབ་ཀྱིས་དཔྱད་པ་བྱས་དཔྱད་པ་བྱས་ནས་ངེས་པ་རྙེད་པ་ཕྱིན་པ་ཡིན་ན། གཞན་ཅིག་གིས་དེ་མ་རེད་ཟེར་ལབ་པ་ཡིན་ནའི། ཨོ་དེ་ད་མ་རེད་ད་དེ། དེ་ངས་དཔྱད་པ་ཞེ་དྲག་བྱས་པ་ཡིན་བསམ་པ་ཅིག་དཔྱད་པ་བྱས་ནས་ངེས་པ་ཐོབ་པ་ཅིག་ཡིན་ན། གཞན་དག་ཅིག་གིས་དེ་དང་མི་མཐུན་པ་ཞིག་ལབ་པ་ཡིན་ན། ཨོ་དེ་ལ་རིགས་པ་འདིས་གནོད་ཡོང་གི། མྱོང་བ་འདིས་གནོད་ཡོང་གི་བསམ་ནས་དྲན་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་ཕལ་ཆེར་རྗེས་དཔག་རེད། ཚད་མ་རེད། དེ་གལ་ཆེན་པོ་ཞིག་རེད། ཉན་སེམས་ཟེར་བྱས། སྒོམ་ཟེར་ཡ་འདི་ད་ངེས་པ་ཐོབ་བསྡད་མཁན་གྱི་དོན་དེ་ལ་ཡང་ངེས་པ་རྙེད་པ་ཙམ་གྱིས་འགྲིག་ཡོད་མ་རེད། ད་དེ་མྱོང་བ་སྐྱེ་དགོས་རེད་བ། དཔེར་ན། ད་མྱོང་བ་སྐྱེ་ཡ་ལ་ཡ། ཅིག་ད་ཤེས་རྣམ་དང་དོན་རྣམ་ཟེར་བཤད་ཀྱི་འདུག་ག། ཤེས་རྣམ་ཟེར་ལབ་དུས་ཙ་ནས་ཅིག་སྙིང་རྗེ་སྒོམ་ཡག་གི་བཟོ་འདྲ། ཁོ་ར་ག་ཚོད་ཤེས་པའི་ཆོས་ཅིག་ཤེས་པ་ཡིན་དེ་ངས་ཆོས་ཅིག་སྒོམ་ཟེར་ལབ་དུས་རང་གི་བློ་དེ་ཤེས་པ་དེའི་ངོ་བོར་སྐྱེས་པའི་སྒོ་ནས་ཨེ་ནི་འདྲིས་པར་བྱེད་དགོས་རེད་བ། ཤེས་རྣམ་སྒོམ་པ་ཟེར་ལབ་ན། དོན་རྣམ་སྒོམ་པ་ཟེར་ལབ་ན། དོན་དེ་ཤེས་པའི་བདག་ཉིད་མ་རེད། དོན་དེ་ཁོ་ར་དོན་གཅིག་བྱས་ནས་དེ་ཤེས་པས་རྟོགས་པ་བྱས་བྱས་ཤེས་པས་འཛིན་སྟངས་ཡུལ་ལ་བྱས་ནས་ཨེ་ནི་འདྲིས་པར་བྱེད་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད། དེ་གཅིག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། ངེས་པའི་ངེས་པ་ཐོབ་བསྡད་མཁན་གྱི་དོན་དེ་ལ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་ཨེ་ནི་དོན་དེ་ལ་བློ་ཕ་གིར་ཕྱོགས་པ་ཙམ་གྱིས་སེམས་ལ་ཡང་འགུལ་སྐྱོད་ཐེབས་བསྡད་མཁན་ཅིག་ད་དེ་ལ་ཡང་ལས་ཐོག་མར་སྔོན་ལ་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་བྱས་ཨེ་ནི་དེ་ནས་ཕར་ཡང་ཡང་བསམ་བློ་བཏང་ནས་དགའ་རབ་ཕར་གོམས་ཡོང་དུས། ཨ་ནི་ཉམས་འོག་ཏུ་ཆུད་པ་ཟེར་དེ་རེད། ད་ངས་སྒོམ་ན་སྐྱེས་པ་བསམ་པ་ཅིག་དེ་ནས་རིམ་པས་རིམ་པས་ཕར་འདྲིས་ནས་གོམས་ཡོང་དུས་ཙ་ནས་ཨ་ནི་བསམ་བློ་བཏང་ན་སེམས་ལ་འགུལ་སྐྱོད་ཐེབས་བསྡད་མཁན། རྒྱུ་མཚན་དགའ་རབ་ཅིག་བསམ་བློ་བཏང་ན་སེམས་ལ་འགུལ་སྐྱོད་ཐེབས་བསྡད་མཁན། ཡང་དེ་ག་སོགས་རེད་ཕ་གི་དོན་དག་དེ་བློ་ལ་ཤར་བ་ཙམ་གྱིས་སེམས་ལ་འགུལ་སྐྱོད་མ་ཐེབས་མཁན་ཅིག་དེའི་སྐབས་ལ་རྩོལ་བཅས་ཀྱི་མྱོང་བ་ཟེར་དེ། ད་མུ་མཐུད་ནས་གོམས་ནས་མཐའ་མ་ཡིན་ནི་དམིགས་རྣམ་པའི་རྩོལ་བ་བྱས་ནས་སྦྱང་མི་དགོས་པ། དོན་དེ་བློ་ལ་དྲན་པ་ཙམ་གྱིས་ལམ་སང་བློ་ལ་འགུལ་སྐྱོད་ཐེབས་བསྡད་མཁན་བྱུང་དུས་ཙང་ནས་ཨེ་ནི་རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ད་དུང་ཚད་མཐོ་བ་བྱས་པ་ཡིན་ན་ཨེ་ནི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་སྒོ་ནས་ཨེ་ནི་རྟོགས་པ་སྐྱེ་ཡོང་དུས་ཙང་ནས་ད་སྒོམ་བྱུང་གི་ཤེས་རབ་ཟེར་ནས་པའི་ཤེས་རབ་དཔེ་དེ་ཚད་མཐོ་པོའི་སྒང་སླེབས་ཡོང་གི་ཡོད་རེད།